ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱི་དཀྱིལ་ཤར་གྱི་འཚམས་གཟིགས་ཐོག་མ་དེ་བཞིན་གྷ་ཛ་གི་ནང་ལ་ཧ་མ་སི་ཡི་མེ་ཤུགས་འཕུར་མདེལ་རྒོལ་རྡུང་ལ་ཨིས་རལ་གྱིས་ཕར་རྒོལ་བྱས་ཏེ། མི་གྲངས་100སྐོར་འགའ་ཤས་ལ་སྲོག་སྐྱོན་དང་ཁང་ཆེན་མང་པོ་ཞིག་གཏོར་བཤིག་བྱུང་བའི་མཐར། གནས་སྐབས་རིང་མེ་འཕེན་མཚམས་འཇོག་བྱུང་ཙམ་གྱི་རྗེས་ལ་ཕེབས་པ་ཞིག་ཆགས་ཀྱི་ཡོད་པ་རེད། ད་རེས་ཁོང་གིས་ཨིས་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་། པེ་ལི་སི་ཐན་གྱི་སྲིད་འཛིན་མཱ་ཧмུད་ཨ་བྷཱས་གཉིས་དང་གྲོས་མོལ་གནང་བའི་གནད་དོན་གཙོ་བོ་ནི། ཨི་ཇིབ་ཡུལ་གྱིས་བར་འདུམ་བྱས་པའི་མེ་འཕེན་མཚམས་འཇོག་དེ་ཡུན་གནས་ཐུབ་ཐབས་དང་། གྷ་ཛ་བསྐྱར་གསོ་ལ་རོགས་ཕན་གནང་ཕྱོགས་ཐད་ཡིན་པ་རེད། We know that to prevent a return to violence, ད་ཆ་གོ་སྐབས་འདི་བཟུང་སྟེ་སླར་ཡང་དྲག་སྤྱོད་ལག་བསྟར་མི་འབྱུང་བར་སྔོན་འགོག་གི་ཆེད་དུ་རྒྱ་ཆེ་སའི་དཀའ་རྙོག་དང་གདོང་ལེན་བྱེད་དགོས་པའི་གནད་དོན་ཁག་སེལ་ཐབས་བྱ་རྒྱུ་དེ་ཡིན་པ་ང་ཚོས་ཤེས་ཀྱི་ཡོད། ལས་དོན་དེ་ནི་གྷ་ཛ་ནང་གི་མི་དམངས་ཀྱི་ཚབས་ཆེའི་གནས་སྟངས་ལ་གདོང་ལེན་དང་གྷ་ཛ་བསྐྱར་འཛུགས་བྱས་པའི་ཐོག་ནས་འགོ་བཙུགས་རྒྱུ་རེད། ཨ་མི་རི་ཀས་གྷ་ཛ་ནང་གི་ཞི་བའི་མི་མང་ཚོར་མི་སྤྱོད་བདེ་རྩ་སྒྲུབ་པའི་ནང་ལ་ཧ་མ་སི་འཇིགས་སྐུལ་རུ་ཚོགས་དང་འབྲེལ་གཏུག་བྱེད་མི་དགོས་པ་བྱེད་རྩིས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མཆོག་གིས་ང་ཚོས་ཧ་མ་སི་ལ་ཁེ་ཕན་མ་ཐོབ་པར་ངེས་གཏན་བཟོ་ཆེད་དུ་ང་ཚོ་མཉམ་འབྲེལ་བ་རྣམས་དང་མཉམ་ལས་དམ་ཟབ་བྱེད་ཀྱི་ཡིན་ཞེས་གསུངས་འདུག་ཡིན་ན་ཡང་དེ་སྔའི་ནིའུ་ཡོག་ནང་ཨིས་རལ་གྱི་དོན་གཅོད་ཀྱི་སྐུ་ཚབ་ཟུར་པ་ཨེ་ལོན་ཕེན་ཀ་སི་ལྟ་བུས། ཨ་མི་རི་ཀའི་གཞུང་གིས་ཧ་མ་སི་དང་འབྲེལ་བ་མེད་པར་བསྐོར་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་པེ་ལི་སི་ཐན་གྱི་དབང་འཛིན་པར་བརྒྱུད་ནས་ལས་དོན་བྱེད་ཕྱོགས་དེར་དོགས་ཟོན་བྱེད་ཀྱི་ཡོད་པ་རེད། I don't see the mechanism that would allow ཨ་མི་རི་ཀས་པེ་ལི་སི་ཐན་གྱི་དབང་འཛིན་པ་བརྒྱུད་དེ་ཧ་མ་སི་ལ་གཡོ་ཟོལ་བྱེད་པའི་བརྒྱུད་ལམ་ཞིག་ང་ཚོས་མཐོང་གི་མི་འདུག་ཨ་མི་རི་ཀ་དང་ཨིས་རལ་གྱིས་ཧ་མ་སི་ཤོག་ཁག་གི་ལག་པར་མ་དངུལ་གང་འདྲ་ཞིག་ཀྱང་མ་ཐོབ་པའི་སྔོན་འགོག་བྱེད་འདོད་ཡོད་པ་རེད། སྐུ་ཞབས་པིན་ཀ་སི་ཡིས་བརྗོད་དོན་ལ། ཉེ་ཆར་འཁོན་འཁྲུག་དྲག་ཟིང་དེའི་སྔོན་ལ། ཁ་ཐར་ཡུལ་གྱིས་ཨིས་རལ་གྱི་ས་མཚམས་བརྒྱུད་དེ། གྷ་ཛ་ཡི་ནང་ལ་ཟླ་རེར་ཨ་སྒོར་ས་ཡ་30་རེ་བཏང་ཡོད་པར། ཨིས་རལ་གྱི་བདེ་སྲུང་མི་སྣས་ཧ་མ་སི་ལ་ཁེ་ཕན་ཡོད་པའི་བྱ་སྤྱོད་དེ་མཚམས་འཇོག་ཡོང་བའི་སྐུལ་མ་ནི། ཨིས་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཡང་ཞུས་ཡོད་ན་ཡང་ད་བར་དོན་འབྲས་སོན་ཡོད་མ་རེད་ཅེས་བརྗོད་འདུག་ད་རེས་ཀྱི་འཚམས་གཟིགས་སྐབས་སུ་དྲུང་ཆེ་བྷི་ལིན་ཁེན་གྱིས་པེ་ལི་སི་ཐན་གྱི་མི་དམངས་ཀྱི་དཔལ་འབྱོར་རོགས་རམ་གྱི་ཆེད་དུ། ཁོང་ནས་ཨ་མི་རི་ཀའི་གྲོས་ཚོགས་ལ་ཨ་སྒོར་ས་ཡ་75་གསོལ་སྩལ་ཡོང་བའི་འབོད་སྐུལ་གནང་གི་ཡིན་ཞེས་གསུངས་འདུག་པ་དེར། པེ་ལི་སི་ཐན་གྱི་གཞུང་གིས་དགའ་བསུ་ཞུས་པ་དང་སྦྲགས། ད་ཆ་ཨ་མི་རི་ཀ་དང་པེ་ལི་སི་ཐན་གཉིས་བར་གྱི་འབྲེལ་ལམ་བསྐྱར་འཛུགས་བྱུང་བར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་ཡོད་ཁུལ་དེའི་གནས་སྟངས་འོག་ཧ་མ་སི་ཡི་སྟོབས་ཤུགས་ལ་ཤུགས་མ་ཐུབ་ཀྱི་ཕན་ཐོགས་བྱུང་ཡོད་པར་བརྟེན། ད་ཆ་ཨིས་རལ་གྱིས་ཧ་མ་སི་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་གལ་མཐོང་གི་ཡོད་འདུག་དེའི་བར་ན་ཨ་མི་རི་ཀས་པེ་ལི་སི་ཐན་གྱི་འགོ་ཁྲིད་རྣམས་དང་འབྲེལ་ལམ་བཟང་དུ་གཏོང་བ་དང་ཆབས་ཅིག་དྲུང་ཆེ་བྷི་ལིན་ཁེན་གྱིས་ད་ལྟའི་གྷ་ཛ་ཡི་མེ་འཕེན་མཚམས་འཇོག་དེ་སྲ་བརྟན་དུ་གྱུར་ཏེ། དམག་མཚམས་འཇོག་པའི་གནས་སྟངས་ཤིག་ཏུ་འགྱུར་ཐབས་གནང་གི་ཡོད་པ་རེད། གནས་ཚུལ་འདི་གྲོང་ཁྱེར་ཇེ་རུ་སི་ལེམ་ནས་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་རིས་མེག་ལར་གྱིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།